གོང་ས་མཆོག་སྐུ་པར་མཐོང་གྲོལ་རིན་པོ་ཆེ་མཆོག་ལ་གུས་ཕྱག་དངོས་དུ་ཕུལ་བའི་ཐོག་ཕྱི་ལོ་1959ཟླ་གསུམ་པའི་ཚེས་12ཉིན་བོད་ཀྱི་བུད་མེད་ཉིན་མོ་ཞིག་ཡིན་པ་ཚང་མས་མཁྱེན་གསལ་ལྟར། དཔའ་མོ་ཀུན་བཟང་ལགས་དང་དཔའ་མོ་མང་པོས་ཀྱིས་རང་སྲོག་བློས་བཏང་བྱས་ཏེ་བོད་དོན་གྱི་ཆེད་དུ་སྐུ་ལས་ཧང་སང་ཡས་བསྐྱོན་པ་འདི་ལ་དེ་རིང་བཀྲ་ཤིས་བཀའ་དྲིན་རྗེས་དྲན་ཞུ་རྒྱུ་ཡིན། ཨ་ནི་དེ་རིང་འདི་གར་ང་ཚོ་ལྷན་རྒྱས་མང་པོ་ཅིག་དེ་ཕེབས་གནང་བཞག་ཨ་ནི་གནམ་གཤིས་འདི་འདྲའི་གྲང་མོ་ལ་ཨ་ནི་ལྷན་རྒྱས་ཨ་མ་ལགས་དགུང་ལོ་བགྲེས་པ། ཨ་ནི་སྤུ་གུ་ལོ་གཞོན་པ་མང་པོ་ཞེ་དྲག་ཕེབས་གནང་བཞག་ཧ་ཅང་གི་དགའ་པོ་བྱུང་སོང་ཞུ་ཡས་ཡིན། འདི་ཉིན་མོ་དེ་ནམ་ཡང་ང་ཚོ་བརྗེད་ཡས་ཡོད་མ་རེད། དེ་རིང་གི་ཉིན་མོ་དེ་སྤྱི་ཟླ་གསུམ་པའི་ཏ་རིག་12བུད་མེད་སྒེར་ལངས་1959ནས་ད་བར་ང་ཚོ་མུ་མཐུད་ནས་གནས་བསྡད་ཡོད་རེད། ད་དུང་ཡིན་ན་དགུང་ལོ་བགྲེས་པ་ཚོ་དགུང་ལོ་ཆུང་བ་ཚོ་ལ་ཞུ་ཡས་ལ་སྐུ་ལས་བསྐྱོན་བྱས་མ་འོངས་པ་མུ་མཐུད་ནས་རྒྱབ་སྐྱོར་ད་ག་རང་བྱས་ནས་གནང་བྱས་ར་སྐུ་ལས་བསྐྱོན་རོགས་གནང་ཞུ་ཡས་ཡིན། དེ་ཧ་ཅང་གི་གལ་ཆེན་པོ་ཅིག་རེད་ཤག་ཞུ་ཡས་ཡིན། ད་ལྟ་ཆ་བཞག་ན་ང་ཚོ་བོད་ལ་སྤུ་གུ་ལོ་ཆུང་ཆུང་ཚོ་ལ་ང་ཚོ་སོ་སོའི་གི་རིག་གཞུང་སྐད་ཡིག་སོ་སོའི་གི་བོད་སྐད་གང་ཅིའི་ཐོག་ནས་རྒྱ་ནག་གཞུང་གིས་ཕར་མེད་པ་བཟོ་ཡས་ཀྱི་ཐབས་ཤེས་བཏང་དང་བཏང་མུས་རེད། ད་འདི་ལ་ད་ལྟ་ང་ཚོ་འདིའི་ལུང་པ་འདི་བ་ལ་ང་ཚོ་སོ་སོ་ལ་རང་དབང་ཡོད་པ། སོ་སོས་ག་རེ་བྱས་ན་འདོད་པ་ཡིན་པ་འདི་འདྲ་ཅིག་ཡོད་དུས་ང་ཚོ་དགུང་ལོ་ཆུང་བ་ནས་ག་དུས་ཡིན་ན་ད་དགུང་ལོ་ང་ཚོ་ད་ཆེན་པོ་ཚང་མས་ཀྱི་འགན་འཁྱེར་བྱས་འདི་ག་ཚོད་དུ་སྐུ་ལས་བསྐྱོན་རེད། ཚང་མ་ལ་རྗེས་སུ་བཀའ་དྲིན་ཆེ་ཞུ་ཡས་ཡིན་བ། དགུང་ལོ་བགྲེས་པ་ཚོ་གི་སྐུ་ལས་བསྐྱོན་ཙང་ད་ལྟ་བར་དུ་ང་ཚོ་འདི་ག་གནས་ཡོད་རེད། ད་དགུང་ལོ་ཆུང་བ་ཚོ་སྐུ་མཁྱེན་དེ་ལ་ཐུགས་བསམ་བཞེས་བྱས་དྲན་པ་བརྗེད་མ་གནང་རོགས་གནང་ཞུ་ཡས་ཡིན། ད་ལྟ་སྤྱི་ཟླ་གསུམ་པའི་ཏ་རིག་12ང་ཚོ་བུད་མེད་སྒེར་ལངས་འདི་ད་ག་ཚོད་སྐུ་ལས་བསྐྱོན་ཡོད་རེད། ད་ང་ཚོ་བོད་ནང་ལ་བུད་མེད་ག་ཚོད་མང་པོ་ལུས་སྲོག་བློས་བཏང་ཡོད་རེད། ག་ཚོད་བློ་ཕམ་འདུག་ང་ཚོ་ལ་རེད་བ། ད་འདི་ལ་ང་ཚོས་ཀྱི་བྱེད་ཡས་ག་རེ་ཡོད་རེད། ང་ཚོས་ཀྱི་བྱེད་ཡས་དོན་དག་མེད་འདི་ག་རེ། ང་ཚོས་ཀྱི་སོ་སོས་ཀྱི་ང་ཚོ་ད་ལྟ་ཡོད་ད། ང་ཚོ་ད་ལྟ་བརླག་མེད་ད། ང་ཚོ་ད་ང་ཚོ་ལས་རྒན་པ་དེ་མེད་པ་ཡོད་ནའི་ང་ཚོ་ཆུང་བ་ཚོ་ལངས་ནས་ཡོང་གི་ཡོད་ད། ལབ་ནས་སེམས་ཤུགས་སྐྱེད་བྱས། སྐུ་མཁྱེན་འདི་ལ་སེམས་པ་གཏིང་ལ་བཞག་བྱས་ང་ཚོ་ནམ་ཡང་མ་བརྗེད་རོགས་གནང་ཞུ་ཡས་ཡིན། འདི་འདྲ་ཅིག་བྱས། ད་ལྟ་ང་ཚོའི་གི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལྟ་བའི་མིག་དང་ཁོག་པའི་སྙིང་། ཁོ་རང་གི་ཐུགས་རྗེ་བཀའ་དྲིན་ཡོད་ཚད་ལ་ང་ཚོ་ད་ལྟ་ཧྲ་ཏག་ཏག་ཡོད་པ་འདི་ཁོ་རང་གི་ཡོད་ཚད་ཀྱི་ཆེད་ཐུགས་རྗེ་བཀའ་དྲིན་གྱི་ཆེད་དུ་རེད། འདི་ནམ་ཡང་མ་བརྗེད་རོགས་གནང་ཞུ་ཡས་ཡིན། ཨ་ནི་འདི་མ་ཟད་ཁོང་གི་བཀའ་སློབ་ག་དུས་ཡིན་ན་བཀའ་སློབ་གནང་རྒྱུ་དེ་སེམས་ལ་བཅངས་བྱས། ང་ཚོས་ཀྱི་ལག་ལེན་བསྟར་ཡས་དེ་དཔེ་གལ་ཆེན་པོ་རེད་ཤག་ཟེར་ཞུ་ཡས་ཡིན། ད་ང་ཚོ་མེད། ད་ང་ཚོས་ཀྱི་ཡོད་ནས་མེད་ནས་དེ་རྩ་བའི་བླ་མས་ཀྱི་ག་རེ་གསུང་གོ་ར། ང་ཚོ་རྡོག་རྩ་གཅིག་སྒྲིལ། རྡོག་རྩ་གཅིག་སྒྲིལ། དེ་དཔེ་གལ་ཆེན་པོ་ཧ་ཅང་གི་གལ་ཆེན་པོ་རེད་ཤག་ཞུ་ཡས་ཡིན། ང་ཚོས་ཀྱི་རྡོག་རྩ་གཅིག་སྒྲིལ་དེ་གནང་པ་ཡིན་ན་ང་ཚོ་བོད་ལ་སྐྱིད་པའི་ཉི་མ་དེ་གང་མགྱོགས་མགྱོགས་ཤར་གྱི་རེད་ཟེར་ཞུ་ཡས་ཡིན། རེད་བ། ཨ་ནི་ལྷན་རྒྱས་ཚོ་དེ་ཐུགས་ལ་བཞག་བྱས་གང་ནམ་ཡང་ནས་མ་བརྗེད་རོགས་གནང་ཞུ། དེ་རིང་གི་ཉིན་མོ་དེ་ང་ཚོ་གལ་ཆེན་ག་ཚོད་ཅིག་ཡིན་པ་ཅིག་ནམ་ཡང་མ་བརྗེད་རོགས་གནང་ཞུ་ཡས་ཡིན། ཨ་ནི་གོང་ས་མཆོག་སྐུ་ཚེ་ཁྲི་ལོ་ནས་ཁྲི་ལོ་བར་དུ་བརྟན་པར་ཤོག་བོད་ཀྱི་བདེན་མཐའ་མྱུར་ནས་མྱུར་དུ་མཇལ་བར་ཤོག་ཞུ་ཡས་ཡིན། ཐུགས་རྗེ་ཆེ་གནང་།